རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་རྒྱལ་སྤྱིའི་དགེ་ལུགས་པའི་ཚོགས་ཆེན་ཐེངས་དང་པོའི་གྲོས་གཞི་དང་གྲོས་ཆོད་ཁག་དང་། བོད་ཀྱི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12པའི་གྲོས་ཆོད་ཁག་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་ཕེབས་ཡོད། ཡིན་ནའང་དེའི་སྔོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12པའི་ཐོག་ཏུ་གསུང་བཤད་གནང་བའི་ཁོངས་ནས་ཟུར་འདོན་བྱས་པའི་བཀའ་སློབ་ཚན་པ་གཅིག་གསན་རོགས་གནང་། སྔ་མོ་མཁན་ཆེན་ཆོས་ཀྱི་བློ་གྲོས་རིས་མེད་གནང་གི་ཡོད་པ་ཡིན་དུས་ཙང་ནས་དབུ་ཞྭ་སྒམ་གང་ཡོད་རེད། དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་ང་ཡི་དེ་ཞྭ་མོ་སྒོར་རོ་ཡོད། བྱས་ཙང་དེ་འདྲ་ཡིན་ཙང་ད་ཤུགས་ལྡན་ཚོགས་པ་ཁོ་ཚོའི་གྲས་ཀྱི་ད་རྒྱལ་བ་རིན་པོ་ཆེ་དཔེ་འདི་རེད། ཏཱ་ལའི་བླ་མ་དཔེ་ག་ཟེར་རེད། དཔེ་དགེ་ལུགས་བཙོང་པ་རེད་ཟེར་འདྲ་ཞིབ་བཤད་བསྡད་ཀྱི་འདུག་ག་རེད་པ། ཁོ་ཚོ་ཁ་སང་ང་ག་བ་ཡིན་ཞིག་ལ་ཡིན་དུས་ཙང་ནས་ཁོ་ཚོ་པར་ཞིག་འཁྱེར་ཤག་ངའི་པར་ཅིག་ང་ནམ་རྒྱུན་ཁ་ཆེའི་ལྷ་ཁང་དང་ཧིན་དུ་ལྷ་ཁང་དང་དེ་འདྲ་ཕྱིན་པའི་ཁ་ཐུག་ལ་ཡ་མི་ཁོ་རང་ཚོའི་ཞྭ་མོ་གཡོག་གི་ལ་ངས་ཞྭ་མོ་དེ་གོན་བྱས་ག་ཟེར་རེད། མི་ཆོས་གྲོགས་རང་འདུ་ཤེས་བྱས་འགྲོ་བསྡད་ཀྱི་ཡོད། བྱས་ཙང་ཁོ་ཚོ་མི་ཁ་ཆེའི་ཞྭ་མོ་གོན་བསྡད་པ་ཞིག་པར་ཅིག་རག་ཤག་བྱས་ཙང་ཀ་ཏཱ་ལའི་བླ་མ་ཁ་ཆེ་རེད། ཏཱ་ལའི་བླ་མ་ནང་པ་མ་རེད་ཟེར་འདིར་དེ་འདྲ་ལབ་ཤག་དེ་ག་རེ་ལབ་འདི་ལབ་སྐྱེ་གི་མི་འདུག་ག་དེ་གད་མོ་ཤོར་སོང་། ད་སྙིང་རྗེ་ར་ཅིག་རེད། སྙིང་རྗེ། སྙིང་རྗེ་རང་རེད། དངོས་ཡོད་གནས་ཚུལ་ནི་ཤེས་ཀྱི་ཡོད་མ་རེད། བྱས་ཙང་འོ་དེ་འདྲ་རེད། བྱས་ཙང་ད་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་འོ་ད་གཅིག་གཅིག་གིས་ང་ཚོ་ངོ་ཤེས་པ་བྱས། ཨེ་ནི་ཆོས་བརྒྱུད་དེ་དེ་གཅིག་གཅིག་གིས་ད་དཔེར་ན་གསར་མས་རྙིང་མ་མཐོང་ན་དཔེ་ཅིག་སྙིང་རྗེ་ཧིག་གི་མདོག་མདོག་ཅིག་ཕར་བཞག་རྙིང་མས་ཅིག་གསར་མ་དེའི་ནང་ཚན་ནས་དགེ་ལུགས་པ་མཐོང་ན་ཨ་ད་དེ་ཅིག་དཔེ་ཅིག་ལྟོ་གོས་མགོ་འདྲེན་རུ་ཞིབ་ཞིབ་ཅིག་མདོག་མདོག་ཅིག་ཕར་དེ་མོ་ག་བྱས། ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར། བྱམས་པ་མགོན་པོའི་རྗེས་འབྲང་གཅིག་གྱུར། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་གཅིག་གྱུར་ཆགས་བསྡད་ཡོད་རེད་པ། ཙང་ད་འདུག་སེ་ནས་ང་ཚོ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ད་ཕལ་ཆེར་ང་ཚོ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་དང་བཙན་བྱོལ་ལ་ཡོད་པའི་ཁ་ཐུག་བྱས་ན་ང་ཚོ་ཕལ་ཆེར་ཐུགས་མཐུན་ཁྲིམས་གཙང་ཉེ་པོ་ཞེ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ཨ་ནི་རྫོགས་ཆེན་རིན་པོ་ཆེ་རེད། རིན་པོ་ཆེ་རེད། ཁྱེད་རང་ཚང་མ་ལོ་གི་མི་ཐུགས་ཁུར་བཞེས། དགོངས་པ་དཔེ་ཡངས་པོ་ཅིག་བཞེས་བྱས་ཞེ་དྲག་ཡག་པོ་ཡིན། ད་དངོས་གནས་དྲང་གནས་ཀྱི་ཆོས་གྲོགས། དངོས་གནས་དཔེ་བློ་གཅིག་སེམས་གཅིག་གི་ཐོག་ལ་ད་སྤྱི་སྒོས་ཀྱི་བསྟན་པའི་དོན་དག་ཐུགས་ཁུར་བཞེས་ནི་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། སྐུ་ངོ་དྲུང་ཆེ་ལགས། ད་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གནང་སྟངས་ཡིན་ན་རེད། ཉེ་ཆར་རྣམ་པ་ཚོས་འགྲེམས་སྤེལ་བྱས་ཡོད་ཀྱི་བླ་ཆེན་རྣམ་པའི་སྐུ་པར་གང་ལ་བལྟས་ཀྱང་ཅིག་ད་ལོ་གི་དཔེ་དེ་ཚོགས་ཡོད་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12པ་དེ་སྔན་དང་མ་འདྲ་བའི་ཧ་ལས་པའི་ཡག་པོ་ཅིག་བྱུང་ཡོད་ཟེར་བ། དེ་ནས་ཅིག་ད་ད་ལོ་ཚོགས་ཆེན་ཐེངས་12པ་དེ་ཅིག་བླ་ཆེན་ག་ཚོད་ཅིག་ཕེབས་ཐུབ་ཡོད་རེད། ཨོ། ད་ལྟ་དང་པོ་དེ་ངས་དེ་རིང་དེ་ད་ཀུན་གླེང་འདིའི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ཐམས་ཅད་ལོག་ལ་ཡ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དུ་ཞུ་བ་ཡིན། ད་ད་ལྟ་འདིའི་ནང་ལ་ང་ཚོ་ཆོས་ཚོགས་ཐེངས་12པ་འདིའི་ཐོག་ལ་ཡ་བླ་ཆེན་ཁག་བརྒྱད་ནས་ད་བླ་ཆེན་ཁག་དྲུག་ཅིག་འདུག་བྱས་ཤིང་ངོ་མ་ཕེབས་ཡོད་རེད། ཨ་ནི་གཉིས་དེ་འདུག་བྱས་ཤིང་སྐུ་ཚབ་བྱས་ཤིང་ད་ག་འདྲ་འདིའི་ནང་ལ་ཡ་ད་ཅིག་འཁོན་རིགས་བསྟན་པའི་གི་ཨ་ནི་མངའ་བདག་ས་སྐྱ་བདག་ཁྲི་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ད་ལྟ་རི་བོ་དགེ་ལུགས་པའི་གི་ཨ་ནི་དགའ་ལྡན་ཁྲི་པ་རིན་པོ་ཆེ། ཨ་ནི་ད་ཤར་བྱང་ཆོས་རྗེ་རྣམ་གཉིས། ཨ་ནི་ད་ག་ནང་བཞིན་ད་ལྟ་ག་ཟེར་རེད། གཡུང་དྲུང་བོན་གྱི་ཨ་ནི་བསྟན་བདག་སྨན་རིའི་ཁྲི་འཛིན་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ། ད་ག་ནང་བཞིན་ག་ཟེར་རེད། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ། ཨ་ནི་ད་ལྟ་ག་ཟེར་རེད། སྟག་ལུང་ཞབས་དྲུང་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ད་རྙིང་མའི་གི་ཨ་ནི་དབུ་བླ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གི་ཨ་ནི་སྐུ་ཚབ་ད་ལྟ་ཀཿཐོག་དགེ་རྩེ་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་སྒྲུབ་ཆེན་རིན་པོ་ཆེ་གི་ཨ་ནི་སྐུ་ཚབ་ད་ལྟ་མཁན་པོ་ངེས་སྟོན་བྱས་ཤིང་ད་ཁོ་རང་ཚོ་དབུ་བླ་རྣམ་པའི་གི་ཨ་ནི་དབུ་བླ་རྣམ་པ་དངོས་སུ་དང་ཨ་ནི་ད་ག་ནང་བཞིན་སྐུ་ཚབ་བྱས་ཤིང་ད་ཁོ་རང་ཚོ་10ཙམ་ཞིག་འདུག་བྱས་ཤིང་ཚོགས་འདུའི་ཐོག་ལ་ཆིབས་བསྒྱུར་གནང་ཐུབ་ཡོད་རེད་ཟེར་ཞིང་ཞུ་ཡ་ཡིན། ལགས་སོ། ད་དེ་ནས་ད་ལོ་གི་ཚོགས་ཆེན་ཐོག་ཅིག་གྲོས་ཆོད་མང་པོ་ཅིག་བཞག་འདུག་ར། དེའི་ནང་ནས་ངས་ཟུར་དུ་བཏོན་ནས་ཁག་ཅིག་ཟུར་དུ་བཏོན་ཡོད་གལ་ཆེ་དེ། དང་པོ་དེ་ལ་དེ་ད་ལོ་གི་ཚོགས་ཆེན་ཐོག་ཅིག་དགེ་སློང་མའི་སྡོམ་པ་དེ་ད་ཞུས་ན་འགྲིག་གི་རེད། ཞུས་ན་ཆོག་གི་རེད་ཟེར་དེ་འདྲ་དཔེ་དེ་གྲོས་ཆོད་བཞག་འདུག་དགེ་སློང་མའི་སྡོམ་པ་དེ་ཞུ་སྟངས་དེ་ག་སྒེར་སོ་སོ་གིས་ཞུས་ན་འགྲིག་གི་རེད་གསུང་གི་ཡོད་རེད་པས། ཅིག་ཡང་ཐུན་མོང་གི་ངོས་ནས་ཅིག་ཞུ་དགོས་རེད་གསུངས། ད་དེ་ག་འདྲ་ཞུ་གི་རེད། ད་ད་ལྟ་དགེ་སློང་མའི་སྡོམ་པ་དེའི་སྐོར་ལ་ཡ་ད་སྔས་མ་ཚོགས་ཆེན་སྐབས་11པའི་ཐོག་ལ་དེའི་ཚོགས་འདུའི་ནང་ལ་བགྲོ་གླེང་འདུག་བྱུང་ཡོད་རེད། འདིའི་ ཐོག་ནས་ད་ད་ལྟ་ཅིག་ག་ཟེར་དགོས་རེད། ང་ཚོ་ཨ་ནི་བོད་ལ་དར་བའི་གི་ད་ཅིག་ག་ཟེར་དགོས། གཞི་ཐམས་ཅད་ཡོད་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཨ་ནི་ལུགས་ཀྱི་ཨ་ནི་ད་འདིའི་ཐོག་ལ་དགེ་སློང་མའི་སྡོམ་རྒྱུན་སླར་གསོ་ཡང་ན་ཡོད་མེད་སྐོར་ལ་ཡ་ད་ཉམས་ཞིབ་ཅིག་གནང་ཡག་གི་ཚོགས་ཆུང་ཅིག་བཙུགས་པ་རེད། ཚོགས་ཆུང་འདི་གི་དེ་ལས་བསྡོམས་འདི་ད་རེས་ཚོགས་ཆེན་ཐེངས་12པའི་ཐོག་ལ་ཡ་ལས་བསྡོམས་འདུག་སེ་ཕུལ་བ་རེད། འདིའི་ཐོག་ལ་ཡ་ད་དམིགས་བསལ་བགྲོ་གླེང་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་ད་བྱུང་མ་སོང་། དེ་ཡིན་ནའི་ད་མཐའ་དོན་འདི་ཞུ་ཡག་དེ་ཡ་ད་ད་ལྟ་ཅིག་ཆོས་བརྒྱུད་ག་ཟེར་དགོས་རེད། ཁག་སོ་སོ་ལ་ཡ་ད་ཅིག་དགེ་སློང་མའི་སྡོམ་རྒྱུན་ཡོད་མཁན་འདི་གྱད་འདི་བྱས། ད་ད་ལྟ་ཅིག་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཨ་ནི་ལུགས་ལ་ཡ་ཨ་ནི་དགེ་སློང་མའི་སྡོམ་རྒྱུན་མེད་པ་འདི་གྱད་འདི་ཨ་ནི་ད་དམ་པོར་མ་ལས་པ་བྱས་བྱས་ནི་གི་ཨ་ནི་ད་ཅིག་ག་ཟེར་དགོས་རེད། ཆོས་སྲུང་ཨ་ནི་ཕ་གི་སྡེ་པའི་གི་ད་འདིའི་ཐོག་ནས་མ་ཅིག་ཨ་ནི་དགེ་སློང་མའི་སྡོམ་པ་ཞུས་བྱས་བྱས་ནི་གི་ཨ་ནི་འདི་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་འདི་ལ་དཔག་པའི་གི་ད་དེ་དེ་བ་ཅིག་ཡང་འདིའི་གི་རྗེས་འབྲས་གི་ཨ་ནི་ཕ་གི་ད་བྱེད་སྒོ་རྣམ་གསུམ་འདི་གྱད་ག་སྒྲིག་གྲ་སྒྲིག་བྱས་བྱས་ཅིག་བསླབ་པ་སློབ་གཉེར་བྱེད་སྟངས་རེད། ཨ་ནི་འདི་གྱད་ཚང་མ་ལོ་ད་འདུག་བྱས་བྱས་གཏན་འབེབས་བྱེད་ན་ཟེར། ཨ་ནི་འདི་གྱད་དེ་ཅིག་གི་འདིའི་ནང་ལ་ཡོད་བསྡད་པའི་ད་སྡེ་པ་གཞན་དག་ན་ཡོད་བསྡད་པའི་གི་ཨ་ནི་སྐད་ཡིག་གཞན་དག་ན་ཡོད་པའི་ད་དགེ་སློང་མའི་སྡོམ་རྒྱུན་དང་འབྲེལ་བའི་གི་ཨ་ནི་ཅིག་ཆོ་ག་རེད། འདི་ཚོ་པ་ཅིག་བོད་བསྒྱུར་བྱས་བྱས་ནི་ད་དེ་འདྲས་ཅིག་གི་གནང་ཡ་འདུག་ཐུགས་གཏན་འཁེལ་སོང་། ད་དཔེར་ན་ཆ་བཞག་པ་ན་ད་ལྟ་གཡུང་དྲུང་བོན་ལ་ཆ་བཞག་པ་ཡིན་ན་ཨ་ནི་དགེ་སློང་མའི་སྡོམ་རྒྱུན་ཡོད་རེད་བྱས་བྱས་ནས་ཚོགས་ཐོག་ལ་འདུག་བྱས་བྱས་སྙན་སེང་ཞུས་གནང་སོང་བ། ད་ཡོད་པ་ཡོད་པ་རེད། ད་མེད་པ་འདི་གྱད་འདི་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ནང་ལ་ཡ་ཨ་ནི་དགེ་སློང་མའི་སྡོམ་པ་ད་ཡོད་དང་མེད་ཟེར་ཡ་དེ་ད་ལྟ་འཁྲུན་ཐག་ཆོད་པ་ཅིག་དངོས་གནས་ཁ་ཚོན་ཆད་པའི་གི་ད་ད་ལྟ་ཐག་གཅོད་ཅིག་ད་ལྟ་འདུག་བྱས་བྱས་བྱུང་མེད་དུས་ཙམ་པ་ཨ་ནི་དེ་ག་ཟེར་དགོས་རེད། དེའི་ཐོག་ལ་ཡ་ད་ད་ལྟ་ཡོད་པ་ཡོད་པ་རེད། མེད་པ་ད་ཅིག་གི་སླར་གསོ་བྱེད་ཡ་དེ་ཚོ་ད་ད་གིན་ཞུས་པ་ནང་བཞིན་རེད། ཆོས་སྲུང་སྡེ་པའི་ངོས་ནས་ཨ་ནི་ཚུར་ལུང་ར་ཞིག་བླངས་བྱས་ད་དེ་འདྲས་ཅིག་ཕར་གཏན་འབེབས་བྱེད་ཡ་གི་དེ་འདྲས་བཀའ་མོལ་ར་བྱུང་སོང་ང་། ལགས་སོ། ད་དེ་ནས་དོན་དག་གཞན་པ་ཅིག་ད་ལྟ་ག་རེ་བྱུང་འདུག་ཟེར་ན། ད་ལོའི་གྲོས་ཆོད་ནང་ང་ཅིག་ད་ནས་ཕྱིན་ཆད་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དེ་ནས་ད་ཐའི་ལེན་དང་སིང་ག་ལ་དང་དེ་ནས་ཅིག་དེ་ཚོ་གི་ཅིག་ནང་པའི་སྡེ་པ་གཞན་ལ་འབྲེལ་བ་ཡར་རྒྱས་བཏང་ཡ་འདི་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཟེར། འདི་འདྲ་གྲོས་ཆོད་ནང་འཁོད་འདུག་འདི་ད་ལོ་གྲོས་ཆོད་གསར་བ་ཅིག་རེད་པས། སྔན་མ་ནས་གྲོས་ཆོད་འདི་ཡོད་རེད། ད་སྤྱིར་བཏང་སྔས་མ་ཚོགས་འདུའི་ཐོག་ལ་དེ་འདྲའི་ཞི་མོལ་དེ་འདྲའི་བྱུང་ཡོད་མ་རེད། དེ་ཡིན་ནའི་ད་འདི་བཀའ་མོལ་ཅིག་དེ་འདྲའི་འགྲོ་བསྡད་ཡོད་རེད། ལྷག་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་སྔ་རྗེས་བཀའ་སློབ་ནང་ལ་དེ་ཚན་ཐེངས་ཁ་ཤས་ཅིག་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རེས་ཚོགས་ཆེན་ཐེངས་12པའི་ཐོག་ལ་ཡ་ད་དཔེར་ན་ཤྲི་ལང་ཀ་རེད། འབར་མ་རེད། ཐའི་ལེན་རེད། དེ་འདྲས་ཀྱི་ཨ་ནི་ཅིག་ནང་པའི་གི་ད་དགེ་ཚོགས་འདི་ཚོ་མཉམ་དུ་ཕར་འབྲེལ་བ་འབྲེལ་ཟམ་ཕ་གི་ཅིག་བསྐྲུན་ཡག་གི་ད་ང་ཚོས་འབད་བརྩོན་ཞིག་གནང་དགོས་ཀྱི་འདུག་ད་དེ་ཡང་ཨ་ནི་ང་ཚོ་ཅིག་ག་ཟེར་དགོས་རེད། ཕ་གི་ད་ཅིག་སྒྲིག་གཞི་ཕ་གི་ཆ་ཤས་མཐུན་ཤས་ཆེ་བའི་གི་ཨ་ནི་ཅིག་ག་ད་འདུལ་བ་རེད། ཨ་ནི་ད་ད་ག་ཟེར་དགོས་རེད། འདི་ཚོའི་གི་ཐོག་ནས་ད་ཅིག་འདུལ་བ་དང་མངོན་པའི་གི་ཨ་ནི་འདི་ཚོའི་ཐོག་ལ་ཡང་དང་པོ་ཐོག་མ་ཨ་ནི་བགྲོ་གླེང་བྱས། བགྲོ་གླེང་དེ་འདྲའི་འགོ་བཙུགས། ཨ་ནི་ཕན་ཚུན་བར་འབྲེལ་བ་བཅའ་ནས་ད་དེའི་གི་ཐོག་ལ་ཡང་ད་ལྟ་འདུལ་བ་དང་ཨ་ནི་ད་ལྟ་མངོན་པའི་གི་འདི་ཚོའི་ཐོག་ལ་ཡང་ཨ་ནི་ཕན་ཚུན་བགྲོ་གླེང་འདྲ་བོ་གོ་བསྡུར་བྱས་བྱས་ནས་ཨ་ནི་རིམ་པས་རིམ་པས་ད་ང་ཚོ་ག་ཟེར་དགོས་རེད། འདི་འདྲའི་འབྲེལ་བ་ཅིག་བཅའ་ཐུབ་ན་ཡག་པོ་ཡོང་ས་རེད། ཨ་ནི་འདིའི་ཐོག་ལ་ཚང་མས་འབད་བརྩོན་གནང་ཡག་གི་འདུག་བྱས་བྱས་ནས་གྲོས་ཆོད་ཅིག་བྱུང་ཡོད་རེད། ལགས་སོ། ད་དེ་ནས་ད་གལ་ཆེ་ཤོས་ད་བོད་པ་ཚོ་བོད་པ་དང་སྐྱ་སེར་གཉིས་ཀ་འབྲེལ་བ་ཡོད་པའི་ཅིག་གྲོས་ཆོད་གལ་ཆེ་ཤོས་དེ་ངས་ག་རེ་མཐོང་སོང་ཟེར་ན། བོད་ཕྱི་ནང་གཉིས་ཆ་དགོན་སྡེ་ཁག་རྦད་དེ་གྲྭ་བཙུན་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་གྲྭ་བཙུན་མང་རུ་བཏང་ཡ་འདི་ལ་རྦད་དེ་ད་ཅིག་ཐབས་ཤེས་ག་རེ་འདུག་ཟེར་ཏེ་བཀའ་བསྡུར་ལྷུག་པོ་གནང་ཡོད་ས་རེད། མཐའ་མ་ད་དེ་དཀའ་ངལ་མང་པོ་ཅིག་ཡོད་རྒྱུ་རེད་དེ། གྲྭ་བཙུན་མང་རུ་འགྲོ་ཡ་འདི་ལ་ཅིག་མཐའ་མའི་ཅིག་ཐབས་ཤེས་འདི་འདྲ་འདྲ་ཅིག་བྱས་ན་གྲྭ་བཙུན་མང་རུ་འགྲོ་གི་རེད་ཟེར་ཐག་གཅོད་ག་འདྲ་འདྲ་ཅིག་བྱུང་སོང་། ཨོ། ད་དེའི་རྩ་བའི་ད་ལྟ་འདིའི་དངོས་འབྲེལ་གནས་སྟངས་ཤིག་ད་འདི་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ད་ལྟ་ང་ཚོས་གི་ཕྱི་ལོགས་ནས་གོ་བསྡད་ཡག་ད་རྦད་དེ་གྲྭ་བཙུན་རྦད་དེ་ཞེ་པོ་ཅིག་མར་ཉུང་རུ་འགྲོ་གི་ཡོད་པ་དེ་འདྲའི་གི་ད་ལྟ་ཡོད། ད་ཡིན་ནའི་འདི་དེ་འདྲའི་གི་ཅིག་ཕ་གིའི་གནས་ཚུལ་འདྲ་པོ་དེ་འདྲ་ད་རིས་མེད་ཆོས་སྡེ་ཚང་མའི་ནང་ལ་དེ་འདྲའི་གྲྭ་རྒྱུན་ཏོག་ཙམ་ཅིག་སྔས་མའི་རྩིས་བྱས་པ་ཡིན་ན་ད་ཉུང་རུ་འགྲོ་གི་ཡོད་པའི་གནས་ཚུལ་ཅིག་ཡོང་གི་ཡོད་པ་དེ་དངོས་འབྲེལ་ཆགས་ཀྱི་ཡོད་རེད། ད་དེ་འདྲའི་ཡིན་པ་ཡིན་ནའི་འདི་མ་འོངས་པ་ལ་ཆུང་ག་ཟེར་དགོས་རེད། མ་ཡོང་གོང་ནས་རག་ཟེར་ཡ་དེ་ད་ད་ལྟ་ནས་ང་ཚོ་དེའི་ཐོག་ལ་ཡ་ཨ་ནི་ཅིག་ཐབས་ཤེས་འདྲ་པོ་དེ་ད་ག་རེ་བཏང་ཡག་འདུག་དེ་ཚོ་ཐོག་ལ་བཀའ་བསྡུར་འདུག་ཟེར་ཞིབ་ལྷུག་འདུག་བྱུང་སོང་། དེའི་ནང་ལས་ད་ཅིག་ད་ལྟ་ཡོད་བསྡད་པའི་བསླབ་པ་སློབ་གཉེར་གྱི་ཕ་གིའི་གནས་སྟངས་དེ་ཚོ་ཡར་རྒྱས་བཏང་ཡག་ད་ག་ནང་བཞིན་ད་ཅིག་བཤད་གྲྭ་སྒྲུབ་གྲྭའི་ནང་ལ་ཡ་ད་དགོན་སྡེ་བཤད་གྲྭ་སྒྲུབ་གྲྭ་དེ་ཚོའི་ནང་ལ་ཡ་ཨ་ནི་གཞུང་ཆེན་དང་མཉམ་དུ་ལ་ཡ་སློབ་ཁྲིད་གནང་བ་མཉམ་དུ་ཡ་ད་ཅིག་སྐད་ཡིག་གཞན་དག་དཔེར་ན་ཆ་བཞག་པ་ཡིན་ན་དབྱིན་ཇི་སོགས་འདྲ་པོ། ཨ་ནི་ད་ག་ནང་བཞིན་ད་ཨང་རྩིས་ ད་ཚན་རིག་ད་དེ་ཚོ་ཅིག་སློབ་ཁྲིད་གནང་ཡ། ད་དེ་འདྲས་ཀྱི་གནང་ཡ་མི་མགོ་འདི་གས་དེ་ཡང་འདིའི་ནང་ལས་ད་ཅིག་ཆོས་ཞུགས་གནང་མཁན་ཚང་མ་ལོ་ཆོས་སྒོ་ཐོན་པ་ཅིག་ད་ཡོང་གི་ཡོད་མ་རེད། ད་འདི་དངོས་གནས་ཚུལ་ས་ནི་དེ་འདྲས་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་འདྲས་ཁག་ཅིག་ཡང་ཆོས་སྒོ་ར་ཞིག་མ་ཐོན་པའི་དེ་འདྲས་གནས་ཚུལ་བྱུང་པ་ཡིན་ན། ཨ་ནི་རྗེས་ལ་ཡ་ད་ཁོ་ཅིག་ཆོས་སྒོ་མ་ཐོན་པའི་མཚམས་དེ་བ་ལ་ཨ་ནི་ཁོ་ཨམ་ཡང་མ་ཅིག་མ་ད་ཅིག་ཕ་གི་གྲྭ་ས་ནས་མར་ཐོན་ཡོང་དུས་ཙམ་པ་ཡང་ཅིག་ཕ་གི་ཁྱིམ་པའི་གི་སྤྱི་ཚོགས་ནང་ལ་ཡིན་ན་ཨ་ནི་སོ་སོའི་ཡོད་པ་གི་ཕ་གི་ལས་ཅིག་མདུན་ལམ་ར་བསྐྲུན་ཐུབ་ཡ་དེ་ཚོའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་འདི་ཡིན་དུས་ཙམ་པ་ད་སློབ་ཚན་དེ་ཚོའི་ནང་ལ་ཡ་ཅིག་ཡར་རྒྱས་གཏང་དགོས་ཡ། ཨ་ནི་ད་ག་ནང་བཞིན་ད་དེ་བ་ཅིག་རིས་མེད་ཨ་ནི་ཅིག་ཆོས་བརྒྱུད་ནང་གི་དབུ་བླ་རེད། ད་འདི་ཚོ་ཚང་མས་ཀྱི་ཨ་ནི་ཅིག་འདི་ཚོའི་ཐོག་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་འཛིན་མཁན་འདི་གས་དེ་ད་ང་རང་ཚོ་ག་ཟེར་དགོས་རེད། སྤྱི་ཚོགས་ཁོ་རའི་ནང་ལ་ད་ཅིག་རྗེས་འབྲང་པའི་ཁོ་རའི་གི་སྤྱི་ཚོགས་ནང་ལ་ཐོན་དགོས་ཡ་གི་གནས་ཚུལ་ཡིན་དུས་ཙམ་པ་ཨ་ནི་འདི་ཚོའི་ཐོག་ལ་མ་ཅིག་གོ་སྐོན་དང་ཨ་ནི་བཀའ་སློབ་གནང་ཡ་འོ་འདི་ཚོའི་འདུག་བྱས་བཞིན་ནི་གྲོས་ཆོད་གཏན་ལ་འདུག་ཕབ་བྱུང་ཡོད་རེད། ལགས་སོ། ད་དེ་ནས་ཅིག་ད་བོད་ཕྱི་ནང་ག་བ་ཡིན་པ་ཡིན་ན་ཅིག་བླ་མ་རྫུན་མ། སྔགས་པ་རྫུན་མ། གྲྭ་བ་རྫུན་མ་དེ་འདྲ་མང་པོ་ཅིག་མཐོང་ཡོང་གི་འདུག་མཐོང་པ་མ་ཟད་མི་ལ་མགོ་སྐོར་བཏང་ཡ་དེ་འདྲ་པར་ད་དེ་འདྲ་ག་ས་ག་བཀྲམ་ཡོང་གི་འདུག་ཅིག་ད་སྔ་མོ་ནས་བླ་ཆེན་རྣམ་པ་ཚོ་དེ་འདྲ་བཀའ་མོལ་གསུང་ད་གསུང་གི་ཡོད་རེད་དེ། དམིགས་བསལ་ད་ཐེངས་ཚོགས་ཆེན་ཐེངས་12པའི་ཐོག་ནས་ཅིག་བོད་ཕྱི་ནང་གི་བླ་རྫུན་གྲྭ་རྫུན་སྔགས་རྫུན་འདི་འདྲ་ཅིག་བཀག་སྡོམ་གནང་ཡ་ལ་ཅིག་ཐབས་ཤེས་འདི་འདྲ་འདྲ་ཅིག་སྲིད་ཇུས་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ཐག་གཅོད་འདྲ་བྱུང་ཡོད་ན། འདི་ཏན་ཏན་བྱུང་སོང་ལ། ད་འདི་ལྷག་དོན་དུ་ད་འདིའི་རིགས་འདི་ད་ཕྱི་རྒྱལ་ཡུལ་གྲུ་མང་པོའི་ནང་ལ་ཡང་ད་རིས་མེད་ཆོས་བརྒྱུད་སོ་སོའི་གི་ཕ་གིའི་ད་ཆོས་ཚོགས་དུ་མ་ཅིག་འདུག་ཡོད་བསྡད་པ་རེད། དེ་ཚོའི་ནང་ལ་ཡང་ད་ཅིག་ག་ཟེར་དགོས་རེད། ད་འདི་ནས་ཕར་ཆོས་བརྒྱུད་སོ་སོའི་གི་ཐུགས་འགན་བཞེས་པའི་ཐོག་ནས་འདི་གའི་ནང་ལ་ཅིག་ཕ་གིའི་ད་ནང་ཆོས་ཕ་གིའི་འཆད་སྤེལ་གནང་མཁན་རེད། ད་འདི་ད་ག་ནང་བཞིན་འདི་ཚོའི་གི་ནང་ལ་ཡང་ཐུགས་འགན་བཞེས་མཁན་རེད། ད་འདི་གས་ཀྱི་མི་འགྲོ་འདི་གས་དེ་ཅིག་དོ་དོ་ཏན་ཏན་བྱས་ནས་ད་འདིའི་རིགས་ཀྱི་བཏང་དགོས་ཡག་གི་དེ་འདྲས་ཞིག་གནང་སོང་། ཨ་ནི་ཅིག་བསྡད་དེ་བ་ད་དེ་འདྲས་ཀྱི་ག་ཟེར་དགོས་རེད། ད་གྲྭ་རྫུས་བླ་རྫུས་དེ་འདྲས་ཅིག་སྤྱིར་ང་རང་ཚོ་བོད་རིགས་རེད། ཡང་སྒོས་ད་ཅིག་སངས་རྒྱས་ཀྱི་བསྟན་པའི་གི་ཕ་གིའི་བསྟན་འཛིན་གྱི་ཨ་ནི་དེ་ཚོ་ལ་ཡ་ཨ་ནི་ཞབས་འཇོག་ད་ཞབས་འདྲེན་ཞུ་མཁན་དེ་འདྲས་ཡོད་པ་ནས་ཨ་ནི་དེ་ཚོའི་ཐོག་ལ་ཡིད་གཟབ་གནང་ཡ་ཚང་མས་ཀྱི་ཐུགས་འགན་བཞེས་དགོས་ཀྱི་འདུག་བྱས་བྱས་ནས་འདི་ཕ་གིའི་གྲོས་ཆོད་ནང་ལ་འདུག་སེ་གཏན་ལ་ཕབ་ཡོད་རེད། སྤྱིར་བཏང་བཀའ་མོལ་སྒང་ལ་འདི་རྦད་དེ་ཁོ་རང་ཞིབ་པོ་ཅིག་འདུག་ཟེར་བྱས་ནས་ཀྱི་བྱུང་སོང་ཟེར། ཞིབ་ཕྲ་པོ་བྱུང་སོང་ཟེར། ལགས་སོ། དེ་ནས་ད་གྲོས་ཆོད་ཀྱི་ནང་གི་གཅིག་དེ། དོལ་རྒྱལ་བསྟེན་མཁན་ཚོས་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྦད་དེ་རྫུན་མ་གསུངས་ཟེར་ཡ་སོགས་ར་དེ་འདྲ་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ད་བླ་ཆེན་རྣམ་པ་ཚོ་རྦད་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། ད་གྲོས་ཆོད་ཀྱི་ནང་གི་གལ་ཆེ་ཤོས་དེ་དེ་འདྲ་འདྲ་ཅིག་མཐོང་སོང་། དེ་འདྲ་སོང་ཙང་ཅིག་ད་ཐེངས་རྦད་དེ་དོལ་རྒྱལ་རྗེས་འབྲང་བ་ཚོས་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་ཀྱི་ཡོད་པ་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་བླ་ཆེན་རྣམ་པ་ཚོས་གྲོས་ཆོད་འཇོག་དགོས་པ་འདི་ཐེངས་དང་པོ་རེད་པས། སྔོན་ཆད་འདི་འདྲ་བཞག་མྱོང་ཡོད་རེད། ད་རྩ་བའི་དེ་འདྲའི་བླ་ཆེན་འདི་གས་ད་ཚོགས་འདུ་རྒྱས་འཛོམས་ཅིག་གི་ཐོག་ནས་ད་ཅིག་སྤྱི་མགྲིན་གྱི་ཐོག་ནས་ད་ད་རེས་བཀའ་མོལ་དང་ཨ་ནི་གྲོས་ཆོད་བྱུང་བ་འདི་ད་ཕལ་ཆེར་ཐེངས་དང་པོ་མིན་འགྲོ་བསམ་བྱུང་། ཡིན་ནའི་ད་ཅིག་བླ་ཆེན་རྣམ་པ་ཚང་མ་ཐམས་ཅད་ལོག་གི་འདི་ཅིག་ཞེ་པོ་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་ལ་དོལ་རྒྱལ་གྱི་རྗེས་འབྲང་པ་དེ་ཚོས་ཀྱི་ཨ་ནི་ཅིག་ཆིབས་བསྒྱུར་དང་དེ་འདྲའི་སྐབས་ལ་ཡ་ཨ་ནི་གཞི་མེད་ཀྱི་ཕ་གིའི་མཚན་སྨད་རེད། སྐྱོན་བརྗོད་དེ་འདྲས་ཕ་གིའི་བྱས་བསྡད་པ་འདི་ཚང་མས་ཀྱི་ད་ཅིག་ཐུགས་ལ་ཡ་ཅིག་ཞེ་པོ་ཅིག་ཕོག་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ད་དེ་རིང་གི་ད་རེས་ང་ཚོ་ཚོགས་ཆེན་ཐེངས་12པ་འདིའི་ཐོག་ལ་ཡ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་ཨ་ནི་བསྟན་བདག་བླ་ཆེན་མང་པོ་ཅིག་འདུག་ཟེར་ཕེབས་ཡོང་དུས་ཙམ་པ་ཨ་ནི་དེའི་ནང་ལ་ཡ་བླ་ཆེན་ཙམ་དུ་མ་ཡིན་པའི་གི་ད་ཅིག་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ད་ཅིག་རིས་མེད་གདན་ས་ཆེ་ཁག་གིས་གཙོས་པའི་གི་ཨ་ནི་ཅིག་ད་དགོན་པ་ཆེ་ཆུང་ཚང་མའི་གི་སྐུ་ཚབ་དེ་དགོན་པ་ཆེ་ཆུང་ད་དཔེར་ན་58ཙམ་ཅིག་གི་སྐུ་ཚབ་འདུག་བྱས་བྱས་ནས་གི་ཚོགས་མི་60་70འདུག་ཕེབས་ཡོང་དུས་ཙམ་པ་ཨ་ནི་འདིའི་ཐོག་ལ་ཡིན་པ་ཡིན་ནའི་ད་ད་ཚོ་གནས་ཚུལ་འདི་ཚོའི་ཐོག་ལ་ཡ་ཞེ་པོ་ཅིག་ཕ་གི་ཅིག་བཀའ་བསྡུར་ཅིག་ཚ་ཚ་འུར་འུར་ར་ཞིག་དེ་འདྲས་བྱུང་སོང་། ཨ་ནི་མཐའ་དོན་དེ་ད་ཅིག་དོན་ཚན་འདི་དང་པོ་འདི་ད་དོལ་རྒྱལ་གྱི་ཨ་ནི་ཕ་གི་ཅིག་དང་འབྲེལ་བའི་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ཨ་ནི་བཀའ་སློབ་གནང་བསྡད་པ་འདི་གས་དེ་བོད་བསྟན་པ་ཆབ་སྲིད་འབའ་ཞིག་གི་དོན་དག་ལ་ཡ་ཨ་ནི་དགོངས་པ་བཞེས་གནང་ཡོང་དུས་ཙམ་པ་དེ་ལ་ཡ་ཨ་ནི་ད་ལྟ་ཆོས་ཚོགས་ཐེངས་12པ་འདིའི་ཐོག་ནས་ཨ་ནི་རྦད་དེ་ཁོ་རང་འདི་ག་ཟེར་དགོས་རེད། རྒྱབ་སྐྱོར་དང་ཨ་ནི་ལྷག་དོན་དུ་དེ་འདྲའི་བཀའ་སློབ་གནང་བ་དེ་ཡ་ཨ་ནི་རྗེས་དྲན་ཞུ་ཡ་གཅིག་དང་ཨ་ནི་ད་ག་ནང་བཞིན་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གཞི་མེད་ཀྱི་དེ་འདྲའི་སྐྱོན་འཛུགས་བྱས་པ་འདི་གས་དེ་ལ་ཡ་ཨ་ནི་རྩ་བ་ཉིད་ནས་ངོས་ལེན་བྱེད་ཐབས་མེད་ཟེར་བྱས་ནས་ཀྱི་དེ་འདྲས་ཀྱི་ཨ་ནི་ཅིག་ཕ་གི་ཐ་ཚིག་ལྡན་པའི་ཀྱི་ཨ་ནི་གྲོས་ཆོད་ཅིག་བཞག་ཨ་ནི་ད་ག་ནང་བཞིན་གྲོས་ཆོད་འདིའི་ཀྱི་ཨ་ནི་རྗེས་འབྲས་ལ་ཡ་ཨ་ནི་ཚོགས་ཆེན་འདིའི་ཐོག་ནས་ད་ལྟ་ཡོངས་ཁྱབ་གསལ་བསྒྲགས་ཅིག་ཡང་འདུག་བྱས་བྱས་ནས་སྤེལ་ཡོད་རེད། ད་དེ་ཚོའི་ནང་ལ་ཡ་ གཙོ་རྐང་འདྲ་བོ་གནད་དོན་གྱི་ད་ལྟ་གྲོས་ཆོད་ནང་ལ་ཡོད་པའི་གི་ཨ་ནི་གནད་དོན་གྱི་དེ་མར་འབུར་དུ་བཏོན་ནས་ཀྱི་ཨ་ནི་འདུག་བྱས་བཞིན་གྱི་ད་ལྟ་ཡོངས་ཁྱབ་གསལ་བསྒྲགས་བྱས་ཚོགས་ཆེན་འདིའི་ཐོག་ནས་མར་སྤེལ་གནང་ཡོད་རེད། ལགས་སོ། ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས། དེ་རིང་ང་ཚོ་འདིར་བཀའ་མོལ་གནང་གི་ཕེབས་པ་དེ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་སྐབས་སུ་བབས་པའི་དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་དྲི་བ་འདི་ཙམ་ཡིན། དེ་རིང་བཀའ་མོལ་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་རྡོ་རྗེ་ལགས།